དུང་ཕྱུར་ཉུང་མཐའ་ལ་དགོས་ཀྱི་ཡོད་རེད། གྲོས་ཚོགས་འཕོ་འགྱུར་བཏང་ཡ་བཅའ་ཁྲིམས་ནང་ལ་བཀོད་ཡོད་མ་རེད། བཅའ་ཁྲིམས་ནང་སླེབས་ཡོད་མ་རེད། ད་འཕོ་འགྱུར་བཏང་ཆོག་གི་ཡོད་མ་རེད། ད་གྲོས་ཚོགས་འཐུས་མི་གཅིག་འཕོ་འགྱུར་བཏང་བ་ལ་ཡང་རྩ་འབོར་གྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། ད་དེ་སོང་ཙང་ཁྲིམས་ཞིབ་པ་དང་གྲོས་ཚོགས་འཐུས་མི་གཅིག་བྱས་ན་རྩ་འབོར་གྱི་གསུམ་ཆ་གཉིས་བྱས་ན་འདྲ་འདྲ་བྱས། ད་བཀའ་ཤག་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་འཕོ་འགྱུར་བཏང་ཡ་ད་ཁྱད་མཚར་པོ་ཅིག་ཡོད་རེད། འདི་ལས་ལས་སླ་ཅིག་ཡོད་རེད་བ། ཨ་ནི་ཕ་གི་ལ་ངོ་ཡོད་ཀྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། དཔེར་ན་གྲོས་ཚོགས་ཚོགས་པ་ལ་ཀོ་རོམ། གྲོས་ཚོགས་འཐུས་མི་30་ཡོད་ན་གྲོས་ཚོགས་ཚོགས་ཆོག་གི་ཡོད་རེད། ད་ངོ་ཡོད་30་གི་གསུམ་ཆ་གཉིས་དེ་འོས་ཤོག་20། 20་གི་བླུགས་བྱས་འཕོ་འགྱུར་བཏང་ནས་བཏང་ཆོག་གི་ཡོད་རེད། དེ་སོང་ཙང་གྲོས་ཚོགས་འཐུས་མི་གཅིག་ལ་རྩ་འབོར་གྱི་གསུམ་ཆ་གཉིས་བྱས། སྲིད་སྐྱོང་བྱས་པའི་བཀའ་ཤག་ལ་འཕོ་འགྱུར་བཏང་ཡ་ལ་ཨ་ནི་ངོ་ཡོད་ཀྱི་གསུམ་ཆ་གཉིས་ལ་དེ་འོས་ཤོག་20་གིས་ཨ་ནི་འཕོ་འགྱུར་བཏང་ཡ་དེ་འདྲ་ཡོད་དུས་ག་ལ་བཅའ་ཁྲིམས་ནང་ལ་ཡ་ད་ཁོ་ག་སོ་ཁ་གསལ་རུ་བཏང་ཡ་དང་འགྱུར་བ་བཏང་ཡ་དེ་འདྲ་ཡོད་རེད། ཡིན་ན་ཡང་དོན་མཐའ་མ་བབས་ས་དེ་རེད། ད་ཁྲིམས་དང་སྒྲིག་གཞི་ག་རེ་འགྱུར་བ་བཏང་ཡ་ཡོད་མེད་མཐའ་མ་བབས་ས་དེ་ད་གོང་ས་མཆོག་བཀའ་གནང་བ་ནང་བཞིན་རེད། ད་ཕར་ཚུར་ཡོད་རེད་པ། བསྟུན་བྱས། ཨ་ནི་ང་ཚོ་ཞལ་བ་སྟབས་བསྟུན་ཡིན་མིའི་ལུང་པ་ལ་ཡོད་རེད། རྩ་དོན་རྩོད་མཁན་སྒྲིག་འཛུགས་ཤིག་རེད་བྱས། ཀ་བ་གསུམ་ཕར་ཚུར་གུ་ཡངས་དང་གུས་ཞབས་བྱས་ནས་ཕེབས་ན་ཡག་ཤོས་རེད། དེ་མ་གཏོགས་ང་མཐོ་ཤོས་ཡིན། ངའི་གི་བཤད་པ་དེ་མཐའ་མ་འགྲོ་དགོས་རེད། ང་དབང་ཆེ་ཤོས་ཡིན་ལབ་ཅིག་བྱས་པ་ཡིན་ན་མ་འོངས་པ་ལ་མུ་མཐུད་ནས་ཨ་ནི་དཀའ་ངལ་དེ་འདྲ་ཡོང་གི་རེད། དེ་སོང་ཙང་སླད་ཕྱིན་ད་ལན་ང་ཚོ་དེ་སློབ་གསོ་ཆ་ཚང་ལེན་བྱས། ཨ་ནི་ང་ཚོ་ད་མདུན་སྐྱོད་ག་འདྲ་ཞིག་བྱེད་དགོས་ཀྱི་རེད་ཟེར་ཡ་དེ་སྒང་ལ་ནི་དགོངས་པ་བཞེས། མི་མང་ཡིན་ནའི་ལྷིང་འཇགས་པོ་བྱས། རྙོག་དྲ་ཆེ་ཡ་དེ་ཆུང་ང་ཆུང་ང་དེ་མེད་པ་བཟོས་པ་ནང་བཞིན་བྱས་ཅིག་ཕེབས་ན་ཨ་ནི་ངའི་བསམ་པ་ལ་ཁོ་ཡག་ཤོས་དེ་རེད་བསམ་གྱི་འདུག་ལགས་འོང་།